མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་ལྷན་རྒྱས་ཁྱེད་རྣམ་པའི་སྐུ་ཁམས་བཟང་། ང་ཕ་ཡུལ་མཚོ་བྱང་རྐང་ཚ་ནས་ཡིན་པའི་ཚེ་རིང་ཐར་རམ་རྐང་ཨ་ཚེ་ཡིན། དེ་རིང་ངས་ཁྱེད་རྣམ་པའི་སྙན་ལམ་དུ། ལྷ་རམས་པ་ཏྲེ་ཧོར་ཟླ་བ་ཚེ་རིང་ལ་བསྟོད་པའི་སྙན་རྩོམ་འདི་གྱེར་འདོན་ཐེངས་གཅིག་བྱེད། རྣམ་པ་ཚོ་གི་ཐུགས་ཡིད་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ། དམར་སེར་ཏི་ཡིག་ས་བོན་ལས་འཁྲུངས་པའི། ཤེས་རབ་གསེར་གྱི་གླེགས་བུ་མི་ཡུལ་དུ། བརྩེ་ཆེན་ཕྱག་གིས་མི་ཐེག་བརྐྱང་བའི་འདབ། བཤེས་གཉེན་ཟླ་བ་ཚེ་རིང་ཞབས་ལ་འདུད། ཐུབ་དབང་ཉི་མའི་དགོངས་བཅུད་འཁོར་ལོ་གསུམ། དྲང་ངེས་རིགས་པའི་སྟོབས་ཀྱིས་བཀྲལ་བ་ལ། འཕགས་ཡུལ་ཤིང་རྟ་ཆེན་པོ་འདྲེན་བྱེད་པའི། བཤེས་གཉེན་སྨྲ་བའི་སེང་ཆེན་སླར་ཡང་དྲན། སེམས་འགྲེལ་དགེ་གསུམ་རིགས་པའི་ཁྱུ་མཆོག་དྲུང་། ལྷ་རམས་དང་པོར་ལུང་རིགས་གསུང་གིས་བཞེངས། མཛད་བཟང་ཕྱི་དལ་དགྲ་བཅོམ་ཉེ་བར་འཁོར། བཤེས་གཉེན་གསེར་གྱི་ཅོད་པན་གཙུག་ཏུ་བཀུར། མི་རྟག་འཁོར་བའི་རང་ཚུགས་ཆུ་ཤིང་སྤུན། གནས་ལུགས་སྒྱུ་མའི་གཟུགས་བརྙན་རང་རྩལ་རྫོགས། རྒྱ་བོད་ཟུང་དུ་འཇུག་པའི་གདམས་པ་ཅན། བཤེས་གཉེན་ཟླ་བ་ཚེ་རིང་སྙིང་ནས་དད། གསེར་སྲང་སྟོང་གི་བྲལ་ཡང་མི་འདང་བའི། ལེགས་བཤད་གླེགས་བམ་མཁས་དགུའི་སྤྱི་བོ་རུ། མེ་ཏོག་ཆུན་པོ་བཞིན་དུ་འདོགས་མཛད་པའི། བཤེས་གཉེན་ཟླ་བའི་སྙན་པ་ཕྱོགས་བཅུར་བྲིས། བཀའ་དྲིན་ཆེ།